བོད་བསྟན་པ་ཆབ་སྲིད་ཀྱི་སླད་ལྷོ་མོན་ཐང་དུ་རྒྱ་ནག་ལ་ཁ་གཏད་ཀྱི་དམག་སྡེ་ཞུགས་མཁན་འཐབ་རྒོལ་བ་རྣམས་ཀྱིས་ཆེད་འཛུགས་ཀྱིས་ལྷོ་སྒྲིག་འཛུགས་དབུ་བརྙེས་ཏེ་མི་ལོ་50་འཁོར་འདུག་དེ་ཡང་ཟླ་བ་4་པའི་ཚེས་4་རེས་གཟའ་སྤེན་པའི་ཉིན་ལྷོ་སྒྲིག་འཛུགས་བྱམས་པ་གླིང་བོད་མིའི་གཞིས་ཆགས་དབུ་བརྙེས་ནས་མི་ལོ་50་འཁོར་བའི་དུས་དྲན་སྲུང་བརྩིའི་མཛད་སྒོའི་སྟེང་། སྐུ་མགྲོན་གཙོ་བོ་སྐྱབས་རྗེ་རྩེ་སྤྲུལ་རིན་པོ་ཆེ་དང་དེ་བཞིན་གནད་ཡོད་མི་སྣ་ཁག་ཅིག་ཆེད་ཕེབས་ཀྱིས་ལྷོ་སྒྲིག་འཛུགས་བྱམས་པ་གླིང་བོད་མིའི་གཞིས་ཆགས་ཀྱི་མི་རབས་རྒན་པ་དང་དམག་ཟུར་རྣམས་མཉམ་ཞུགས་གནང་ཡོད་འདུག་ལ། ལྷོ་སྒྲིག་འཛུགས་བྱམས་པ་གླིང་བོད་མིའི་གཞིས་ཆགས་ཀྱི་ས་གནས་འགོ་འཛིན་ཀརྨ་བཟོད་པ་ལགས་ཀྱིས་ལྷོ་སྒྲིག་བྱམས་པ་གླིང་དབུ་བརྙེས་ནས་མི་ལོ་50་འཁོར་བའི་དུས་དྲན་སྲུང་བརྩི་དང་བསྟུན་ཁོང་གིས་ངོ་སྤྲོད་གནང་དོན་ལ། ད་ལྟ་50་དུས་དྲན་དང་འབྲེལ་བའི་གི་ད་ང་ཚོ་ལས་གཞི་གཙོ་བོ་འགྲོ་དེ་ང་ཚོ་མི་རབས་རྒན་པ་ཚོ་ལ་བཀའ་དྲིན་རྗེས་དྲན་ཞུ་ཡས་དེ་ཆགས་བསྡད་ཡོད་རེད། དེ་ནང་ལོགས་ནས་ད་ལྟ་མི་རབས་རྒན་པ་ཚོ་ལ་ནི་ང་ཚོའི་གི་ལྷག་པར་དུ་ནི་ད་མི་རབས་རྒན་པ་སྐུ་འཚོ་བཞུགས་དེ་ཚོ་ལ་ང་ཚོའི་གི་ཚེ་དཔག་མེད་ཀྱི་སྐུ་འདྲ་ཨིན་ཅི་8་བྱེད་མཁན་དེ་འདྲ་རེ་རེ་ང་ཚོས་ཕུལ་ཡོད་རེད་བ། ད་ལྟ་མི་རབས་རྒན་པ་དང་ལྷག་པར་དུ་ད་ལྟ་དམག་ཟུར་ཨ་ནི་འདས་པོ་དེ་ཚོ་ཡོད་རེད་བ། དགོངས་པ་རྫོགས་ཟིན་པ་དེ་ཚོ་དེ་ཚོའི་ཆེད་དུ་ང་ཚོ་ཁོ་ཚོའི་གི་ད་དྲན་རྟེན་དེ་ང་ཚོའི་གི་དངུལ་གྱི་ཀོང་ཡོད་རེད་བ། མཆོད་ཀོང་འདྲ་ཅིག་ང་ཚོས་བཞེངས་ཐུབ་པ་བྱུང་ཡོད་རེད། དེ་དང་མཉམ་དུ་ད་ལྟ་ལོ་50་ནང་ལ་ནི་ང་ཚོ་ལྷོ་སྒྲིག་བྱམས་པ་གླིང་གི་ཆེད་དུ་ཨ་ནི་ད་ལྟ་རོགས་རམ་གནང་མཁན་གྱི་ད་ལྟ་བོད་མིའི་སྒྲིག་འཛུགས་རེད། ད་ནང་བཞིན་གངས་ཅན་ཐེབས་རྩ། བློ་གྲོས་བདེ་དོན། ཨ་ནི་SOS་ཁྱིམ་ཚང་རེད། ད་ནང་བཞིན་གྱི་ད་སྡེ་ཚན་འདྲ་མིན་སྣ་ཚོགས་མང་པོ་ཅིག་ཡོད་རེད་བ། དེ་དང་མཉམ་དུ་ཨ་ནི་ང་ཚོའི་གི་ས་གནས་ལ་ད་ལྟ་གོ་སྒྲིག་གནང་མཁན་གྱི་ས་གནས་འགོ་འཛིན་ཟུར་པ་ཚོ་རེད། ཨ་ནི་བློ་གྲོས་བདེ་དོན་གྱི་ཚོགས་གཙོ་ཟུར་པ་དང་། འབྲེལ་ཡོད་འབྲེལ་ཆགས་མང་པོ་ཞིག་ལ་ང་ཚོས་བཀའ་དྲིན་རྗེས་དྲན་ཞུ་ཡས་ཀྱི་ཆེད་དུ་ཕྱག་རྟགས་དང་ཕྱག་འཁྱེར་ཕུལ་ཐུབ་པ་བྱུང་ཡོད་རེད་བ་ལོ། གཞན་ཡང་ཀརྨ་བཟོད་པ་ལགས་ཀྱིས་མུ་མཐུད་གསུངས་དོན་ལ། ལྷོ་སྒྲིག་བྱམས་པ་གླིང་གི་ད་ལྟ་ང་ཚོ་50་དུས་དྲན་འདི་སྤྱིར་བཏང་བྱས་ན་ང་ཚོ་ཕྱི་ཟླ་2་པའི་གི་ཏ་རིག་22་ལ་བྱེད་འཆར་གཞི་རེད་བ། ད་ཡིན་ན་ཡང་གློ་བུར་དུ་ད་ལྟ་ང་ཚོ་སྐུ་ངོ་ས་དབང་ཆེན་མོ་རྒྱ་ལོ་དོན་གྲུབ་དམ་པ་ཁོང་དགོངས་པ་རྫོགས་ནས་ད་ང་ཚོ་གང་ལྟར་ཨ་ནི་བྱེད་ཁག་སོང་རེད། ཁོང་རྒྱ་ལོ་དོན་གྲུབ་ལྟ་བུ་ཆ་བཞག་ན་ང་ཚོ་ལྷོ་སྒྲིག་དང་དཔེ་འབྲེལ་བ་ཆེན་པོ་རེད་བ། ལོ་རྒྱུས་ཀྱི་ཐོག་ནས་ཨ་ནི་སྐུ་ངོ་གི་བཀའ་དྲིན་ལ་བརྟེན་ནས་ད་ལྟ་ཨ་རི་མཉམ་དུ་འབྲེལ་བ་གནང་བྱས་ཨ་ནི་གང་ལྟར་དེ་འདྲས་བྱས་ནས་སྒྲིག་འཛུགས་དེ་འགོ་བཙུགས་ཡས་ཀྱི་གནས་སྟངས་དེ་འདྲ་ཆགས་འདུག་བ། དེ་བྱེད་དུས་ལོ་རྒྱུས་ཐོག་ནས་དཔེ་འབྲེལ་བ་ཆེན་པོ་ཡོད་དུས་ང་ཚོ་ངོས་ནས་ཨ་ནི་སྐུ་ངོ་ལ་ཡ་མྱ་ངན་ཨ་ནི་གུས་འདུད་ཞུ་ཡས་ཀྱི་ཆེད་དུ་ང་ཚོ་གི་ཞག་49་བར་དུ་ང་ཚོ་ཕར་འགྱངས་བྱས་བྱས་གང་ལྟར་ཨ་ནི་50་དུས་དྲན་འདི་ཕྱི་ཟླ་4་པའི་ཏ་རིག་5་ལ་བཙུགས་ཡས་ཕྱིན་དེ་འདྲས་བྱས་ནས་ང་ཚོ་ཚོགས་ཆུང་ངོས་ནས་སྤྱི་མོས་ཐག་གཅོད་བྱས་པ་གཞིར་བཟུང་བྱས་ནས་ང་ཚོ་ཁ་སང་ཨ་ནི་ཕྱི་ཟླ་4་པའི་ཏ་རིག་5་ལ་ཚོགས་བྱས་ཡག་པོ་དཔེ་བྱུང་སོང་ལགས། གཞི་རྩའི་བལ་ཡུལ་དུ་རྟེན་གཞི་བྱས་པའི་ལྷོ་སྒྲིག་འཛུགས་ནི་ཕྱི་ལོ་1960་ལོར་དབུ་བརྙེས་ཤིང་། བལ་ཡུལ་ལྷོ་མོན་ཐང་དུ་རྟེན་གཞི་བྱས་པའི་ཆུ་སྒང་ཐང་ཟུར་དམག་མི་གཙོས་བྱས་ཀྱིས་གྲུབ་པའི་བོད་མིའི་སྒྲིག་འཛུགས་ཤིག་ཡིན་པ་དང་། ལྷོ་མོན་ཐང་དམག་མི་རྣམས་ནས་བོད་བསྟན་པ་ཆབ་སྲིད་སླད་འདས་པའི་ལོ་ངོ་14འི་རིང་བོད་ནང་འཇབ་དམག་བཏང་སྟེ། ཞི་དྲག་གཉིས་ནས་བོད་ནང་ལ་རྒྱ་ནག་གི་དབང་སྒྱུར་ལ་འཐབ་འཁྲུག་གནང་ཡོད་པ་རེད་ལ། རྒྱ་ནག་གཞུང་གིས་བོད་ས་བཙན་བཟུང་བྱས་ཏེ་མི་ལོ་25འི་རྗེས་ཀྱི་ཕྱི་ལོ་1974་ལོར་དངོས་སུ་བོད་མིའི་གཞིས་ཆགས་ཀྱི་ངོ་བོ་གྱུར་ཏེ། ཕྱི་ལོ་1975་ལོར་ལྷོ་སྒྲིག་བྱམས་པ་གླིང་བོད་མིའི་གཞིས་ཆགས་དབུ་བརྙེས་པ་ནས་འདི་ལོ་ལྷོ་སྒྲིག་བྱམས་པ་གླིང་བོད་མིའི་གཞིས་ཆགས་དབུ་བརྙེས་ནས་མི་ལོ་ཧྲིལ་པོ་50་འཁོར་ཡོད་པ་རེད་འདུག